བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ཡང་ང་ཚོ་སློབ་ཚན་མུ་མཐུད་འགྲོ་གི་ཡིན་ད། སློབ་ཕྲུག་ཚོ་ཡག་པོ་བྱས་གསན་པ་ཡིན་ན་ཏན་ཏན་ཁྱེད་རང་ཨ་ནི་བོད་ཡིག་གི་ཚིག་ཕྱུག་པོ་ཆགས་ཡག་གི་རེ་བ་ཞེ་དྲག་ཡོད་རེད། དེ་རིང་ང་ཚོ་ག་རེ་ཁྲིད་ཡག་རེད་ཟེར་བ་ཡིན་ན། ལྡོག་ཕྱོགས་སློབ་ཚན་ཁ་ཤས་ཤིག་མར་སློབ་ཁྲིད་ཞུ་ཡག་ཡིན། ལྡོག་ཕྱོགས། ལྡོག་ཕྱོགས་ཟེར་ན་ག་རེ་ཟེར་གྱི་རེད། དེ་སྔོན་ལ་འགྲེལ་བཤད་ཞུས་སོང་ཨ། ལྡོག་ཕྱོགས་ལབ་ན་གཅིག་ཡིན་པ་ཅིག་དང་འདི་དང་རྦད་འགལ་ཟླ་ཡིན་པ་ཅིག་གནས་ཚུལ་ག་རེ་ཡིན་ནའི་འདི་དང་འགལ་ཟླ་ཡིན་པ་ཅིག་ལ་ལྡོག་ཕྱོགས་ལབ་དགོས་རེད་བ། རྦད་དེ་འགལ་ཟླ་ཡིན་པ་ཅིག་རེད་བ། གཅིག་པ་མ་ཡིན་པའི་སྒང་ལ་རྦད་འགལ་ཟླ་ཡིན་པ་ཅིག་ལ་ཨ་ནི་ལྡོག་ཕྱོགས་ལབ་དགོས་རེད། ཤེས་སོང་ཨ། ཡང་གཅིག་པ་མ་ཡིན་པ་ཙམ་གྱིས་ལྡོག་ཕྱོགས་རེད་པས་ཟེར་ན་མ་རེད། འོ་ཡ། ཤེས་སོང་ཨ། དཀར་པོ། དཀར་པོའི་ལྡོག་ཕྱོགས་དཔེར་ན་སེར་པོ་ལབ་ན་འགྲིག་གི་མ་རེད་བ། དཀར་པོ་ལབ་དུས་དཀར་པོ་དཀར་པོ་ཟེར་བ་ཞེ་པོ་ཞིག་དཀར་པོ་ཡོད་པ་དང་འདི་ལ་ལྡོག་ཕྱོགས་དེ་ནག་པོ་ལབ་དུས་རྦད་ནག་རྐྱང་ཡིན་པ། ཐང་དཀར་པོ་དཀར་པོ་ནག་ཁུང་ནག་རྐྱང་ཟེར་བ། འོ་དེ་འདྲས་ཅིག་རྦད་དེ་འགལ་བ་ཡིན་པ་ཅིག་འགལ་ཟླ་ཡིན་པ་ཅིག་ཡོད་རེད་བ། དེ་ལ་ཡང་ལྡོག་ཕྱོགས་ལབ་ཀྱི་ཡོད་རེད་ད། ད་དེ་རིང་ལྡོག་ཕྱོགས་དེ་ལ་ག་རེ་ཡིན་པ་ཟེར་ན། སྔོན་ལ་ཡ་ལྡོག་ཕྱོགས་ཚིག་ཅིག་བྱས། རེད་བ། ལྡོག་ཕྱོགས་ཀྱི་མིང་ཚིག་ཅིག་ལབ། འདི་ལབ་ཚར་སོང་ན་འདི་ཨ་ནི་ཕ་གིའི་དོན་དག་ལ་སྦྱར་བྱས་ཨིན་གྱི་ཡིན་ནས་ཅེར་འོ་འདི་མ། ང་རང་ཚོའི་དཔེར་ན་ཡར་རྒྱས་ཟེར་ཅིག་ཡོད་རེད་བ། ཡར་རྒྱས་ཀྱི་ལྡོག་ཕྱོགས་དེ་ལ་ཡ་སྤུ་གུ་མང་པོ་ཅིག་གིས་ག་རེ་གསུང་གི་རེད་ཟེར་ན་མར་རྒྱས་ལབ་ཀྱི་འདུག་ཨ། མར་རྒྱས་ལབ་ན་སྐད་ཆ་དེ་ནོར་བ་རེད། མཁྱེན་སོང་ཨ། འོ། ཡར་རྒྱས་ཀྱི་ལྡོག་ཕྱོགས་དེ་ལ་ག་རེ་ལབ་ཀྱི་རེད། ཉམས་རྒུད། ཉམས་རྒུད། འོ། ཡར་རྒྱས་ཀྱི་ལྡོག་ཕྱོགས་ཉམས་རྒུད་རེད། ད་འདི་ག་འདྲས་སེ་ལབ་དགོས་རེད་ཟེར་ན། ཚིག་ཅིག་སྦྱར་བྱས་དཔེར་བརྗོད་བརྒྱབ་ཡིན་ན། ཤེས་ཚད་ཡར་རྒྱས། ཤེས་ཚད་ཡར་རྒྱས། མི་དེའི་སློབ་སྦྱོང་གི་ཤེས་ཚད་དེ་ཡར་རྒྱས་འགྲོ་གི་འདུག་འོ། ད་ཉམས་རྒུད་འདི་ལ་ག་རེ་རྒྱག་དགོས་རེད། སྤྱོད་ལམ་ཉམས་རྒུད། སྤྱོད་ལམ་ཉམས་རྒུད། འོ། སྤྱོད་པ་དེ་མར་སྡུག་རུ་སྡུག་རུ་འགྲོ་གི་འདུག་སྤྱིར་བཏང་གི་སློབ་སྦྱོང་ཤེས་ཡག་གི་གནས་ཚད་དེ་ཡར་ཡར་འགྲོ་གི་འདུག་དེ་ལ་སྤྱོད་པ་དེ་མར་སྡུག་རུ་སྡུག་རུ་འགྲོ་གི་འདུག་ཟེར་ཅེར། འོ་འདི་སློབ་སྦྱོང་ཡར་རྒྱས། སྤྱོད་ལམ་ཉམས་རྒུད། འོ་ཡང་ཁ་ཤས་ཀྱིས་སློབ་སྦྱོང་ཡར་རྒྱས། སྤྱོད་ལམ་མར་རྒྱས་ལབ་དགོས་རེད། ད་རྒྱས་ལབ་ན་ཡང་མང་རུ་ཕྱིན་པའི་དོན་དག་རེད། མར་རྒྱས་ལབ་ན་འགྲིག་གི་ཡོད་མ་རེད་བ། མར་བྱས་ན་མར་སྐྱོ་རུ་འགྲོ་བ་མ་གཏོགས་ཅིག་ཡར་འགྲོ་གི་མ་རེད་བ། རྒྱས་ལབ་ན་ཡར་ཆེ་རུ་འགྲོ་བའི་དོན་དག་རེད་བ། བྱས་ཙང་མར་རྒྱས་ལབ་ན་འགྲིག་གི་ཡོད་མ་རེད། མཁྱེན་སོང་བ། འོ་ཡ། ད་དེ་ནས་ག་རེ་བ་རེད། རྩུབ་པོ། འཇམ་པོ། རྩུབ་པོ། གདོང་པ་རྩུབ་པོ། ཨ་ར། རེད་བ། ཨ་ར་རྩུབ་པོ། གདོང་པ་འཇམ་པོ་འདི་ཡོད་རེད་བ། འོ་ད་འདི་འདྲ་པོ་བྱས་བྱས། ད་དེ་རྩུབ་པོ་འཇམ་པོ་བྱས་དེ་གཉིས་ལ་ཡ་དཔེར་བརྗོད་བརྒྱབ་ཡིན་ན་ག་རེ་རེད། སྐད་ཆ་སྙན་པོ། སྐད་ཆ་སྙན་པོ། ང་སྐད་ཆ་བཤད་དུས་སྙན་པོ་བྱེད་ཀྱི་རེད། ལས་ཀ་རྩུབ་པོ། ལས་ཀ་རྩུབ་པོ། འོ་ད་ལས་ཀ་བྱེད་ཡག་སྦྱོར་བ། བྱ་བ་བྱེད་ཡག་སྦྱོར་བ། འོ་འདི་རྩུབ་པོ་བྱེད་ཀྱི་འདུག་རེད་བ། སྐད་ཆ་སྙན་པོ་བཤད་ཀྱི་འདུག་ལས་ཀ་དེ་གནོད་སྐྱེལ་ཡག་བྱེད་ཀྱི་འདུག་འོ་འདི་ཟེར་བ་ད་རྡོག་རྡོག་བཤད་ན། མཁྱེན་སོང་བ། འོ་སྐད་ཆ་སྙན་པོ། ལས་ཀ་རྩུབ་པོ། མཁྱེན་སོང་བ། ད་འདིའི་རྗེས་ལ་ག་རེ་ཡོད་རེད། གཙང་མ། བཙོག་པོ། གཙང་མ་ཟེར་ན་དཔེ་གཙང་ཏིང་ཏིང་བསྡད་ཡོད་རེད་བ། གཙང་སྦྲ་བྱས་བྱས་གཙང་ཏིང་ངེ་ཡོད་རེད་བ། ད་འདིའི་ལྡོག་ཕྱོགས་ག་རེ། བཙོག་པོ། གང་བྱུང་མང་བྱུང་བཞག་ཡོད་རེད་བ། དྲེག་པ་དང་གང་བྱུང་མང་བྱུང་ཡོད་པ་ཡོད་རེད་བ། གད་སྙིགས་དེ་ལྟ་བ་འདི་བཙོག་པོ་ལབ་རེད་བ། ད་འདི་ལ་ག་འདྲས་ཟེར་རེད། གྱོན་གོས་གཙང་མ། གྱོན་གོས་ཟེར་ན་དུག་ལོག་གྱོན་གོས་གཙང་མ་ཞིག་གོན་གྱི་ཡོད་རེད། ཡིན་ནའི། གཟུགས་པོ་བཙོག་པོ་རེད། ནང་ལོགས་གཟུགས་པོ་བཙོག་པོ་རེད། འོ། གྱོན་གོས་གཙང་མ། གཟུགས་པོ་བཙོག་པོ། འོ་འདུག་ད་དེ་ནས་ཡང་པོ། ཡང་པོ་ཟེར་ན་ཡར་སྐྱེལ་དུས་ཡང་པོ་ཞེ་པོ་ཅིག་ཡོད་རེད་བ། ཅ་ལག་ཡང་པོ། བྱ་སྤུ། བྱ་དེའི་སྤུ་ལ་སོགས་པའི་དེ་ཚོ། བྱ་གི་སྤུ་དེ་ཚོ་ཡང་པོ་རེད་བ། ཡང་པོའི་ལྡོག་ཕྱོགས་ག་རེ། ལྗིད་པོ་རེད་བ། ལྗིད་པོ་རེད་བ། བྱས་ཙང་ཡང་པོ། ལྗིད་པོ་ཞེས་ལྡོག་ཕྱོགས་བྱས། ད་འདི་ལ་ག་འདྲས་ལབ་དགོས་རེད། དཔེ་ཁུག་ལྗིད་པོ། དཔེ་ཁུག་ཟེར་ན་ང་རང་ཚོའི་དེབ་བླུགས་སའི་དཔེ་ཁུག་ཡོད་རེད་བ། དཔེ་ཆ་བླུགས་སའི་ཁུག་མ་ལ་དཔེ་ཁུག་ལབ་དགོས་རེད་བ། དཔེ་ཁུག་ལྗིད་པོ་འདུག་དཔེ་ཁུག་ལྗིད་པོ། དཔེ་དེབ་ཡང་པོ། ཨོ། དཔེ་ཁུག་སྒལ་པར་འཁྱེར་དཔེ་ཁུག་དེ་ལྗིད་ཁོག་ཞེ་པོ་ཅིག་འདུག་ཟེར་ནས་འདི་ནང་གི་དེབ་དེ་གའི་ཚང་མ་ཡང་པོ་ཞེ་པོ་ཅིག་འདུག་རེད་བ། འོ་འདི་འདྲ་ཡོང་གི་འདུག་ཨ། དཔེ་ཁུག་ལྗིད་པོ། དཔེ་དེབ་ཡང་པོ། འོ་འདི་བྱས། ད་དེ་ནས་མཁྲེགས་པོ། མཁྲེགས་པོ་ཟེར་ན་ང་ཚོའི་ཁ་སྐད་ལ་ཡང་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་དུས་མཁྲེགས་པོ། འོ་འདི་ལབ་དགོས་རེད། མཁྲེགས་པོ། མཁྲེགས་པོ་ལབ་དགོས་རེད། མོ་ཁ་ར་བཏགས་མཁྲེགས་པོ། མཁྲེགས་ག་ས་མཁྲེགས། མཁྲེགས་པོ། འོ། མཁྲེགས་པོའི་ལྡོག་ཕྱོགས་ག་རེ། མཉེན་པོ། མཁྲེགས་པོ་ལབ་ན་རྒྱུག་པ་དང་ལྕགས་རང་ཚོ་མཁྲེགས་པོ་རེད་བ། བཀུག་ཡག་ཡོད་མ་རེད་བ། མཉེན་པོ་ལབ་ན་སྨྱུག་མ་ལ་སོགས་པ་དེ་ཚོ་བཀུག་ཡག་འདུག་ཨ། མཉེན་པོ། འོ། མཁྲེགས་པོའི་ལྡོག་ཕྱོགས་ག་རེ། མཉེན་པོ་རེད། ད་དེ་ལ་དཔེར་བརྗོད་བརྒྱབ་ན་ག་འདྲས་བརྒྱབ་རེད། ལྕགས་མཁྲེགས་པོ། ལྕགས་ཟེར་ན་མཁྲེགས་པོ་རེད་བ། ལྕགས་མཁྲེགས་པོ། ལྕགས་མཁྲེགས་པོ། སྨྱུག་མ་མཉེན་པོ། སྨྱུག་མ་མཉེན་པོ། འོ་ཡ་དེ་བྱས། འོ་ད་དེ་ནས་ཐ་མ་དེ་ལ་ག་རེ་རེད། སྐམ་པོ། སྐམ་པོ། ཉི་མ་ལ་བཏང་བྱས་སྐམ་བྱས་སྐམ་པོ་ཆགས་སོང་ན་སྐམ་པོ། ཤ་སྐམ་པོ་ཟེར་གི་ཡོད་ཨ། ཤ་སྐམ་པོ། འོ། སྐམ་པོ། སྐམ་ སྐམ་པོའི་ལྡོག་ཕྱོགས་ག་རེ། རློན་པ། རློན་པ་རེད་བ། ད་སྐམ་པོ་དང་རློན་པ་ལ་ཡང་ཚིག་སྦྱར་བ་ཡིན་ན་ག་འདྲ་ཟེར་རེད། ཕྱི་གོས་སྐམ་པོ། ཕྱི་ལོགས་ཀྱི་དུག་ལོག་དེ་གའི་སྐམ་པོ་རེད་ཤག་ཕྱི་གོས་སྐམ་པོ་རེད་བ། ནང་ལུས་རློན་པ། ཕྱི་ལོགས་ཀྱི་གོས་སྐམ་པོ་རེད་དེ་ནི་ནང་ལུས་དེ་རློན་པ་རེད། རེད། འོ་ཡ་དེ་འདྲས་བྱས། ཕྱི་གོས་སྐམ་པོ། ནང་ལུས་རློན་པ། འོ་འདུག་བྱས་བྱས་ད་དེ་རིང་ག་རེ་ཟེར་ན་ཨ་ནི་ལྡོག་ཕྱོགས་ཀྱི་ཚིག་དེ་གས་དེ་ཁྱེད་རང་ཚོའི་ཐུགས་ལ་བཞག་དུས་རྒྱུན་དུ་ནས་ཨ་ནི་འཚོ་བའི་ནང་ལ་བེད་སྤྱོད་གནང་གིན་གནང་གིན་གནང་བ་ཡིན་ན་ཏན་ཏན་ཁྱེད་རང་གི་བོད་ཡིག་ཡར་རྒྱས་འགྲོ་གི་རེད་ཅེས་ཞུ་གི་ཡིན། ད་རེས་དུམ་མཚམས་དེ་འདི་འདྲས་བཞག་ང་ཚོ་བར་ཅིག་བཞག་འདིའི་རྗེས་ལ་ཡང་མུ་མཐུད་ནས་སློབ་ཚན་གཞན་པ་དེ་ཚོ་གསན་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཡོད།